ང་ཚོའི་གི་གསུང་རབ་ནང་ལོགས་ལ་ཡང་གྲངས་ཀ་ཁ་ཤས་ཁྱད་མཚར་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་བཙུན་མོ་དེ་ཚོ་བཙུན་མོ་84000་ཟེར་མཁན་དེ་འདྲ་ཡོད་རེད་བ། ཁྲི་84000་ཟེར་མཁན་དེ་འདྲ། རྒྱལ་པོ་གཅིག་གཅིག་གཅིག་ནས་གཅིག་བཙུན་མོ་དཔེ་ཁྲི་84000་ཡོད་རེད། ཁྲི་84000་དེ་ཁོ་ནི་དེ་རྒྱལ་པོ་དེ་དཀའ་ལས་ཞེ་པོ་ཅིག་ཡོང་ས་རེད་བ། ད་ཁྲི་84000་སྔོན་ལ་ཁོ་གྲངས་ཀ་ཁོ་རང་དེ་ས་མ་རེད་བ། ཁྲི་84000། ཨ་ནི་དེ་བསྡད་ས་དེ་ཁྲི་84000་བསྡད་ས་ཅིག་ཁང་པ་ཅིག་བཟོ་དགོས་རེད་བ། དེ་ད་དཀའ་ལས་ཁག་པོ་ཞིག་རེད་བ། བྱས་ཙང་བཙུན་མོ་84000་ཟེར་ཡ་དེ་དོན་དག་རྡོག་རྡོག་དེ་ལ་དཔེ་ཕལ་ཆེར་བཙུན་མོ་བརྒྱད་མ་གཏོགས་ཡོད་མ་རེད། དེ་ལ་ད་བཙུན་མོ་རེ་རེ་གི་ད་ཕལ་ཆེར་མི་ཁྲི་རེ་རེ་གི་གོ་ཆོད་འགྲོ་གི་རེད་ཟེར། ད་ག་རེ་ཞུ་ད་དཔེ་འཇོན་ཐང་ཆེན་པོ་རེད་ཟེར་མ་རེད། འཇོན་ཐང་ཆེན་པོ། ཨ་ནི་དེ་ཁོ་ཚོ་ལ་ཅིག་ག་རེ་ཞུ་ད་ཡོན་ཏན་ཆེན་པོ་ཡོད་པ་ཡིན་དུས་ཙང་མི་ཁྲི་གཅིག་གི་གོ་ཆོད་འགྲོ་མཁན་བཟོ་འདྲ་ནི་ཅིག་མེད་འགྲོ། བྱས་ཙང་དོན་ལ་ད་བཙུན་མོ་བརྒྱད་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་ཁོ་རྫིག་རྫིག་ཅིག་བཤད་དེ་བཙུན་མོ་84000་ལབ་བཞག་རེད་ཟེར་དེ་འདྲ་ཡོང་བསྡད་ཀྱི་འདུག་ག། བྱས་ཙང་མཚམས་མཚམས་ཡང་དེ་ཅིག་སྙན་ངག་དང་རབ་བཏགས་འདྲ་པོ་ཅིག་འདྲེས་བྱས་ཡོང་བསྡད་ཀྱི་འདུག་ག། མཚམས་མཚམས་ཁོ་སྙན་ངག་གི་རྒྱན་རབ་བརྒྱབ། རབ་བཏགས་རྒྱན་བརྒྱབ། སྙན་པོ་རུ་བཟོ་ཡོང་དུས་ཙང་ནས་ད་ཅིག་མི་བརྒྱད་ལ་ཡང་མི་80000་ཟེར་ཡག་རེད་པ། དེ་འདྲའི་སྐད་ཆ་ཡོང་བསྡད་ཀྱི་འདུག་ག། འོ་ད་དེ་འདྲ་ཡིན་དུས་ཙང་ནས་དེའི་བཟོ་འདྲ་དེ་འདྲ་ཡང་ཏོག་ཙམ་ཅིག་ཡོང་བསྡད་ཀྱི་མེད་འགྲོ་བསམ་དེ་འདྲ། ད་དེ་ཡང་མར་རྔོག་དབྱར་ཆོས་ཀྱི་ནང་དོན་ཟེར་ན་འདྲ་པོ་བརྗོད་གཞི་རུ་གཙོ་བོ་དེ་གསང་སྔགས་ཀྱི་བྱུང་བ་བཤད་པ་ཟེར་ད་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་གསང་སྔགས་ཀྱི་བྱུང་བ་ཟེར་ན་འདྲ་འདུག། ད་སྤྱིར་བཏང་གི་གསང་སྔགས་ཀྱི་བྱུང་བ་བྱས་བྱས་མཚན་དེ་འདྲ་བཏགས་པ་རེད་དེ། དོན་དུ་ད་གང་ལྟར་ཅིག་ནང་པ་སངས་རྒྱས་པའི་གི་ད་ལོ་རྒྱུས་ཆ་ཚང་བ་འདྲ་པོ་ཅིག། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ད་བྱུང་བ་ཆ་ཚང་བ་འདྲ་པོ་ཅིག་ད་དེ་འདྲ་ཅིག་ཞུ་ཐུབ་ཡག་གི་འབད་རྩོལ་རབ་ཏུ་ཞུས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ལོ་རྒྱུས་ཆ་ཚང་བ་རུ་མཁྱེན་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཡིན། སོ་སོ་ནང་པ་སངས་རྒྱས་པ་ཡིན་ཟེར་བྱས་བྱས་ད་དེ་འདྲ་གི་པའི་ཁས་ལེན་དམ་བཅའ་རུ་ཅིག་བྱས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སོ་སོ་གང་ནས་ཡོང་བའི་གི་འབྱུང་ཁུངས་ཤེས་པ་བྱས་ཏེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། གནའ་སྔ་མོའི་གི་བོད་ཀྱི་གཏམ་དཔེ་ལ་ཡ། སྐྱེས་པའི་མིས་རང་གི་སྐྱེ་རྒྱུད་མ་ཤེས་ན། ནག་ཁུང་གི་སྤྲེའུ་དང་འདྲ། མི་རང་གི་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོལ་མ་དང་འདྲ། ཡབ་མེས་ཀྱི་ཆེད་ཀའི་ཡིག་ཚང་མ་ཤེས་ན། མུན་ཕྲུག་ཡུལ་བོར་དང་འདྲ་བྱས་བྱས་ད་དེ་འདྲས་ཀྱི་གཏམ་དཔེ་བཤད་སྲོལ་ཡོད་པ་ནང་བཞིན། ད་ཡང་ང་རང་ཚོའི་གི་ཅིག་སོ་སོའི་འབྱུང་ཁུངས་དང་ཨ་ནི་ལོ་རྒྱུས་དེ་ཚོ་ཡག་པོ་མ་ཤེས་པ་ཡིན་པ་ཡིན་ན། ད་གིན་གོང་དུ་བཤད་པ་ནང་བཞིན་གྱི་ཅིག་ནགས་ཀྱི་སྤྲེའུ་ལ་སོགས་པ་དང་པའི་ཆ་མཚུངས་པ་འདྲ་པོ་ཅིག་དེ་འདྲ་ཆགས་འགྲོ་ཡག་གི་ད་ཉེན་ཁ་ཡོད་པ་ཡིན་པ་རེད། ལྷག་པར་དུ་ང་རང་ཚོའི་གི་སྟོན་པ་བཀའ་དྲིན་ཅན་སྟོན་པ་ཐུབ་པའི་དབང་པོའི་གི་མཛད་རྣམ་ཡག་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་སྟོན་པ་སངས་རྒྱས་དེ་ག་འདྲས་ཅིག་ཡིན་པ། ག་འདྲས་ཅིག་ཡིན་པ་དེ་ཧ་གོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་བཀའ་བསྡུ་དང་པོ་དང་གཉིས་པ་ལ་སོགས་པ་ད་བཀའ་བསྡུ་རིམ་པས་བཞིན་དུ་བྱེད་ཚུལ་དེ་འདྲས་ཀྱི་བཀའ་བསྡུ་བྱས་པའི་གི་གནས་ཚུལ་དེ་ཚོ་མ་ཤེས་པ་ཡིན་ན། བསྟན་པ་དམ་ཆོས་དེ་ཨ་ནི་ཇི་ལྟར་དར་ཡོད་མེད་གསལ་པོ་ཅིག་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྡེ་པ་18་དར་ཚུལ་དང་ཐེག་པ་ཆེན་པོ་དར་ཚུལ་ལ་སོགས་པ་དེ་ཚོ་ཡག་པོ་མ་ཤེས་པ་ཡིན་ན། ཨ་ནི་ཅིག་ཐེག་པ་ཆེ་ཆུང་གི་དབྱེ་བ་ཤེས་ཡག་དཀའ་ལས་ཁག་པོ་རུ་ཅིག་དང་། ཨ་ནི་ཅིག་ཐེག་པ་ཆེ་ཆུང་ཟེར་ཡག་དེ་ག་འདྲ་ཅིག་ཡིན་མིན་ངོ་ཤེས་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ད་ཐེག་པ་ཆེ་ཆུང་གི་བྱུང་བ་མ་ཤེས་པ་ཡིན་ན། ཨ་ནི་གསང་སྔགས་ཟེར་ཡག་དེ་ག་འདྲ་ཡིན་པ་རེད་པ། ལྷག་པར་དུ་ཅིག་གསང་སྔགས་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་རྩོད་པ་རུ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་པའི་ཅིག་ག་རེ་ཞུ་ཡ་ད་ཐེ་ཚོམ་ཆོད་ཡ་ལ་སྔོན་ལ་ཡ་ད་ཐེག་པ་ཆེ་ཆུང་གི་བྱུང་བ་དེ་ཚོ་ཤེས་ཐུབ་པ་བྱུང་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་གསང་སྔགས་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་ད་དེ་འདྲའི་གོ་བ་འདྲ་པོ་ཅིག་དང་། འདི་འདྲའི་གི་པའི་བསམ་བློ་འདྲ་པོ་ཅིག་འཁོར་ཆོག་ཡ་ཡིན་པ་རེད། ད་ནང་བཞིན་ཐེག་པ་ཆེ་ཆུང་གི་བྱུང་བ་མ་ཤེས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཁྱད་ཆོས་ག་རེ་ཡིན་པ་དེ་ཚོ་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ ད་ལྟ་རྒྱུད་ཉི་ཟླ་ཁ་སྦྱོར་གྱི་ནང་ལོགས་ལ་ཡ་ལུང་འདི་འདྲ་ཞིག་ཡོད་རེད་པ། ད་དེ་ག་རེ་ལུང་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན། ལོ་རྒྱུས་དོན་གྱིས་མ་བཤད་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་ཟེར་ཅིག་འོ་ད་ཅིག་བྱས་ཙང་ད་ངས་ལ་ཡ་ཅིག་གསང་སྔགས་ཀྱི་ཆོས་དེ་ཚོ་མར་གསུངས་ཡོང་དུས་ཙང་དང་པོ་ངས་ལ་ཡ་ཅིག་ལོ་རྒྱུས་ཀྱི་མར་ཁོག་འབུབ་བྱས་གསུང་ཡག་ཅིག་དེ་འདྲ་ཅིག་འགྲོ་སྲོལ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་མ་གསུངས་པ་ཡིན་ན་ཨ་ནི་དེ་འདྲའི་ཐོག་ལོ་རྒྱུས་ཀྱི་ཁོག་འབུབ་ནས་མ་གསུངས་པ་ཡིན་ན་ཨ་ནི་གསང་སྔགས་ཀྱི་བཀའ་ལ་ཡ་ཅིག་ཡིད་མི་ཆེས་པའི་ད་ཉེན་ཁ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་བའི་གི་ད་ག་རེ་ཟེར་ཅིག་སྐྱོན་མི་འབྱུང་བའི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་ཁོག་འབུབ་ནས་མར་གསུང་དགོས་ཡ་ཅིག་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། ལྷག་པར་དུ་ད་ལྟ་ང་རང་ཚོ་བརྡ་འཕྲིན་གྱི་དུས་རབས་དེ་འདྲ་ཞིག་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས་སྔར་དང་མི་འདྲ་བ་ཅིག་ཕྱི་ནང་གསང་བའི་གི་གནས་ཚུལ་མང་པོ་ཅིག་པས་ཁ་བ་བབས་བབས་བུ་ཡུག་འཚུབ་འཚུབ་བྱས་ནས་སླེབས་ཡོང་གི་ཡོད་རེད། དེ་འདྲའི་གི་དུས་ཚོད་ལ་ཡང་ང་ཚོའི་གི་ཅིག་སྲོལ་རྒྱུན་གྱི་མར་བཤད་སྲོལ་ག་རེ་ཡོད་པ་ཅིག་དང་སྲོལ་རྒྱུན་གྱི་ད་ལོ་རྒྱུས་ཀྱི་མར་ག་རེ་ཟེར་མར་ཁུངས་སྐྱེལ་ར་སྤྲོད་རུ་ག་རེ་གནང་གི་ཡོད་པ་ཡིན་ན་དེ་ཙམ་དུ་མ་ཟད་པར་ཨ་ནི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ལོ་རྒྱུས་ལ་ཡང་ཅིག་ཞིབ་འཇུག་བྱེད་སྟངས་དང་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་མ་བཤད་རང་བཤད་འདྲ་པོ་ཅིག་མ་བཤད་ཀ་མེད་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། གལ་སྲིད་ང་ཚོའི་དེང་དུས་ཀྱི་འགྲོ་སྟངས་དང་ད་ག་ནང་བཞིན་གྱི་དེང་དུས་ཀྱི་མཁས་པ་དེ་ཚོས་ཀྱི་ཞིབ་འཇུག་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ལ་ང་ཚོས་སྣང་མེད་དང་རྩིས་མེད་འདྲ་བཏང་པ་ཡིན་ན་ཨ་ནི་ང་ཚོ་ཅིག་རྗེས་ལུས་ཆགས་དང་ད་ག་ནང་བཞིན་ཀླད་པ་མཁྲེགས་པོ་རེད་ཟེར་ཡག་གི་དེ་འདྲས་ཀྱི་བའི་ཞྭ་མོ་གཡོག་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་པ་རེད། སྤྱིར་བཏང་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྟ་སྤྱོད་གསར་པ་ལ་ཡ་དགའ་མོས་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་ནང་བཞིན་བསམ་བློ་གསར་པ་ལ་ཡ་ཅིག་དགའ་བསུ་བྱེད་མཁན་ཡིན་ན་ཡང་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ང་རང་ཚོ་ཚང་མ་ལོ་ཅིག་ཡར་རྒྱས་ལ་ཡ་ཁ་ཕྱོགས་པའི་གི་རྣམ་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡག་པོ་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་དེ་འདྲས་ཀྱི་ད་ཡང་ཅིག་དེང་དུས་ཅིག་ག་རེ་ཟེར་ད་བསམ་བློ་བ་དང་ད་ག་ནང་བཞིན་གྱི་ལྟ་སྤྱོད་གསར་པ་བཤད་མཁན་དེ་ཚོའི་ཁྲོད་ནས་མི་མང་པོ་ཅིག་སྤྱིར་བཏང་ཅིག་འཚོ་བ་རྣོན་པོ་ཡོད་པ་འདྲ་པོ་ཅིག་དང་དྲན་རྒྱུ་རྒོད་པོ་ཡོད་པ་ཙམ་མ་གཏོགས་པའི་གི་ཡང་དངོས་གནས་དྲང་གནས་ཀྱི་ཅིག་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཀྱི་ཞིབ་འཇུག་བྱས་པ་ནང་བཞིན་གྱི་བློ་གཟུར་གནས་པ་དང་དཔང་རྟགས་ཁུངས་སྐྱེལ་ཡོད་པ། ད་ག་ནང་བཞིན་གྱི་ཞིབ་ཚགས་ནན་ཏན་ཡོད་པའི་ཐོག་ནས་ཞིབ་འཇུག་དང་བགྲོ་གླེང་གནང་མཁན་དེ་ཏོག་ཙམ་དཀོན་པོ་འདྲ་པོ་ཅིག་ཡིན་པའི་གི་དེ་འདྲའི་གི་ཚོར་སྣང་འདྲ་པོ་ཅིག་ཡོང་བསྡད་འདུག་ལྷག་པར་དུ་ད་ལྟ་ང་རང་ཚོ་ཅིག་བོད་མི་རིགས་རིག་གནས་སྐད་ཡིག་དང་བཅས་པ་ལ་ཡང་ཕྱི་ནང་གི་གནོན་ཤུགས་མང་པོ་ཅིག་དང་དཀའ་ངལ་མང་པོ་ཅིག་འཕྲད་བཞིན་པའི་གི་དུས་ཚོད་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྐད་ཡིག་དེ་ཚོ་ལ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་གི་ཐོག་ནས་ཨ་ནི་གཅེས་སྤྲས་དང་བདག་ཉར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ལས་ལྡོག་བྱས་ནས་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་ལུགས་སྲོལ་ལབ་ཡོང་དུས་ཙང་ནས་ཅིག་ཚང་མ་ལོ་ཅིག་གད་སྙིགས་ཀྱི་གྲས་ལ་ཡང་ཕར་བརྩི་བཞག་ཅིག་དང་ཨ་ནི་ཅིག་ཚང་མ་ལོ་ཅིག་རྗེས་ལུས་དང་ཨ་ནི་ཅིག་བེད་མེད་འདྲ་པོ་ཅིག་ལ་ཡང་བརྩིས་བྱས་ཨ་ནི་རང་གི་རིག་གནས་དེ་རང་གིས་གཏོར་བཤིག་བཏང་པ་ཡིན་ན། དེ་ད་དེ་འདྲ་བོའི་གི་བྱ་སྤྱོད་དེ་རང་གི་མི་རིགས་འདི་སའི་གོ་ལ་འདིའི་སྒང་ནས་ཕར་ནག་བསུབ་བཏང་བཞག་པ་དེ་གཅིག་པ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་བྱེད་སྟངས་དེ་ག་རེ་ཞུ་རེད་ད། ཡག་པོ་འདྲ་བོ་ཅིག་ལ་ཡང་ངས་མཐོང་གི་མི་འདུག་ཡག་པོ་ལ་མ་མཐོང་བ་ཙམ་དུ་མ་ཟད་པའི་ང་རང་ཚོ་ཅིག་སོ་སོའི་མི་རིགས་ཀྱི་ཅིག་ཞབས་འདྲེན་ཞུ་མཁན། སོ་སོའི་མི་རིགས་ཀྱི་ད་ཅིག་བསྟན་པ་བཤིག་མཁན་འདྲ་བོ་ཅིག་དེ་འདྲ་ཅིག་གི་ཅིག་མིང་ཐོའི་ནང་ལོགས་ལ་ཡང་ཚུད་ཡག་གི་ཉེན་ཁ་ཡོད་པ་ཅིག་དང་། ད་གང་ལྟར་མི་ནག་ཉེས་ཅན་ཅིག་ཆགས་ཡག་གི་ཉེན་ཁ་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ད་ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིག་གནས་དང་གི་གོམས་གཤིས་ལ་སོགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་གདེང་འཇོག་བཞག་དགོས་ཡ་ཅིག་དང་། རྩ་ཆེན་པོ་བརྩི་དགོས་ཡ་ཅིག་གལ་ཆེན་པོ་བརྩི་དགོས་ཡ་ཅིག་དེ་ཚོ་ལ་ཡང་བདག་ཉར་དང་གཅེས་སྤྲས་ནམ་རྒྱུན་དང་མ་འདྲ་བ་ཅིག་ང་ཚོས་བྱེད་དགོས་ཡ་ཅིག་ད་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡང་སླེབས་ཡོད་པ་ཡིན་པ་རེད། ཡང་དེ་དང་དུས་མཚུངས་ང་རང་ཚོའི་ངོས་ནས་ཡང་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ཡིན་ན་རེད། ད་ནང་བཞིན་གྱི་ད་དཔེ་ཆ་སློབ་སྦྱོང་བྱེད་ཡ་ཡིན་ན་ཡང་རེད། དེ་ཚོ་ལ་ཡིན་ན་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཨ་ནི་ད་ག་རེ་ཟེར། ཤེས་བྱ་གསར་པ་ཟེར་ནའང་འདྲ་འདུག་ལག་རྩལ་གསར་པ་ཟེར་ནའང་འདྲ་འདུག་འོ་འདི་འདྲ་ལ་ཡང་ང་ཚོས་ཀྱི་སློབ་སྦྱོང་དང་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་